ང་སྒྲོལ་མ་རྒྱལ་ཡིན། ཨ་ནི་ང་གཅན་ཚ་ནས་སྐྱེས། ཨ་ནི་གཅན་ཚ་རེབ་གོང་ཟི་ལིང་ས་ཆ་གསུམ་པོ་ནས་སློབ་གསོ་ཡག་པ་ཐོབ། ཨ་ནི་ད་2013གི་ལོ་མཇུག་ནས་ད་བར་གོ་ཕལ་ཆེར་རྒྱལ་སྤྱི་གི་རྒྱལ་ཁབ་30ཁ་ལ་འགྲན་རྩོད་བྱས། ཨ་ནི་ད་གཙོ་བོ་དབྱིན་ཇི་གི་ལམ་ནས་སྤེན་གི་ལམ་སྤེན་གི་སྐད་ཀྱི་ལམ་ནས་ད་ངས་ཕྱི་རྒྱལ་གྱི་མང་ཚོགས་ཁྲོད་གསོ་བ་རིག་པ་ར་ནང་ཆོས་རིག་གནས་ཀྱི་ངོ་སྤྲོད་བྱས་ནས་ད་དུང་བྱ་འགུལ་སྤེལ་ཡོད་ཟེར། ཨ་ནི་ལོ་རེ་རེ་གི་དབྱར་ཁ་ད་ང་ཕ་ཡུལ་བྱ་འགུལ་ད་ཚུགས་པ་གི་ད་དོ་ཚིགས་ལམ་ཁ་བརྡ་བྱ་རྒྱུ་གི་གོ་སྐབས་ཟེར་ད་དེ་རིང་ཚང་མ་ཁ་བརྡ་ཟེར་ཐུང་ཐུང་ཟེར། ཨ་ནི་ཁ་བརྡ་གི་ཁ་བྱང་ན་ད་སེམས་ཁམས་ར་དེ་ནས་དངོས་པོའི་འཚོ་བ་ནས་སྙོམས་སྒྲིག་བྱེད་དགོས་དེ་གི་སྐོར་གི་མྱོང་ཚོར་ཟིག་བཤད་རྒྱུ་བ། ཐོག་མར་ཅིག་དངོས་པོའི་འཚོ་བ་ཟེར་འདི་ཕྱོགས་མང་གི་ར། ད་ནི་འདི་ན་ཕྱོགས་བསྡུས་གཞུང་ལུགས་གི་ཕྱོགས་ཆ་ཚིག་ཡོད་གི། ཕྱོགས་འདི་ཚང་མ་ཕྱོགས་འདི་ཚང་མ་ལུས་པོ་གི་དགོས་མཁོ་གི་སྐྲུན་ནོ་གི་ཕྱོགས་ཏག་ཏག་རེད། ལུས་ཕུང་གི་འདོད་པ་གི་རྐྱེན་གི་ད་དངོས་པོའི་འཚོ་བ་འདི་འདོད་པ་ཇེ་ཆེར་ཇེ་ཆེར་འགྲོ་གི། དེ་ནས་དངོས་པོའི་འཚོ་བ་འདི་མེད་དུ་མི་རུང་བ་ཟིག་རེད། ཡིན་ན་ར་ཚད་ཐིག་ངེས་ཅན་ཟིག་ཐོན་ཡོང་དུས་ནས་ད་སེམས་ཀྱི་ཡིད་ཚིམ་ནོ་གི་ཚོར་བ་དེ་ད་དེ་གཏན་ནས་བ་གི་ད་འབྲས་བུ་ཆེན་པོ་མི་བྱུང་གི། དེ་མི་བྱུང་ཚེ་ད་སེམས་ཀྱི་འཚོ་བ་ར་དེ་ནས་དངོས་པོའི་འཚོ་བ་དེ་གཉིས་བར་གྱི་འབྲེལ་བ་ད་སྙོམས་སྒྲིག་བྱེད་མ་ཐུབ་ཚེ་ད་སེམས་ཀྱི་ནད་ར་ན་ནི་མོ་འབྱུང་རྒྱུ་ཇེ་མང་ལ་ཇེ་མང་རེད། ད་ནི་ད་ནང་ཀ་ཚོང་རྫས་ར་ད་ནི་བུད་མེད་ཀྱི་རིག་གནས་སྐོར་ཞིབ་འཇུག་བྱ་ནི་མཁས་པ་མང་ཟིག་ད་ནི་མོ་མིང་ཚིག་གསར་གཏོད་བྱས་ཡོད། མིང་ཚིག་ཡང་རྒྱ་སྐད་གི་物化女性ཟེར་གི་མོ། དབྱིན་ཇི་གི་female objectification ཟེར་གི། ཨ་ནི་བོད་ཡིག་གི་ད་ནི་ཅིག་བུད་མེད་དངོས་རྫས་སུ་བསྒྱུར་བ་ཟེར་ནི་དེ་ག་བསྒྱུར་ཆོག་ད་དེ་གི་ནང་དོན་གཙོ་བོ་གོ་བདེ་གོ་བདེ་ཟེར་ནས་བཤད་ན། ད་བུད་མེད་འདི་དངོས་རྫས་ཀྱི་ལྟར་བཟུང་དང་དེ་ནས་ཅི་ཟེར་ན་མྱི་ཟིག་གི་ལྟར་སྣེ་ལེན་མ་བྱས། ད་དངོས་རྫས་ཀྱི་ལྟར་ལྟ་དུས་དངོས་པོ་འདི་བཟང་ངན་ཟིག་བརྡར་ཤ་གཅོད་དུས་ད་དེ་གི་ཕྱི་གི་ཚད་གཞི་ཅིག་ལྟ་གི་མོ། ཕྱི་གི་ཚད་གཞི་གང་གང་ཡོད་ཟེར་ན་ད་ཨོ་ཞི་མོ་འདི་གི་ངོ་ཡག་མི་ཡག་ཨ་ནི་གོན་རྒྱུ་ཡག་མི་ཡག་ཨ་ནི་གཟུགས་ཡག་མི་ཡག་ཁྱིམ་ཚང་བཟང་མི་བཟང་། དཔལ་འབྱོར་བཟང་མི་བཟང་། ད་དེ་དག་དག་དེ་དེ་དང་ཅི་ཟེར་གི་རེད། སེམས་ཀྱི་ཡག་བཙོག་ར་དེ་ཚང་མ་མྱི་གི་གཤིས་ཀ་ར་སེམས་ཀྱི་ཡག་བཙོག་ད་རིག་གནས་ཡོད་མེད་དེ་སྐོར་ད་གདེང་འཇོག་མང་མེད་གི། དོ་སྣང་ར་མང་མེད་གི། དེ་དོ་སྣང་མ་བྱས་ན་ད་དེ་དེ་ད་ཡང་དངོས་པོའི་འཚོ་བ་ར་སེམས་པའི་འཚོ་བ་གི་འབྲེལ་བ་དེ་སྙོམས་སྒྲིག་དེ་ད་ཇེ་དཀའ་ར་ཇེ་དཀའ་རེད། རང་བཞིན་གཅིག་རེད། དེ་དང་ད་སེམས་ཀྱི་ནད་དེ་ཇེ་མང་ལ་ཇེ་མང་རེད། ད་བུད་མེད་དང་དངོས་རྫས་སུ་འགྱུར་མི་འདུག་ཤུགས་ད་ཇེ་ཆེ་ལ་ཇེ་ཆེ་རེད། དེ་ཆེན་མོ་དེ་གི་དུས་དེ་ད་རུང་སྐབས་སུ་བོད་ཁམས་ནས་བུད་མེད་ཀྱི་དབང་ཐང་དུ་གཙོ་བོ་ནི་དེ་གི་བྱ་འགུལ་ཡང་ཇེ་མང་ལ་ཇེ་མང་རེད། ད་དུང་ཁྱོད་བྱ་འགུལ་འདི་ར་བུད་མེད་དབང་ཐང་གཙོ་བོ་ནི་བྱ་འགུལ་ང་ཐིག་ཐིག་ན་ཆོག་གི། ད་འདི་གཉིས་ཀ་འབྲེལ་བ་ཡང་ཅི་ཞིག་བསམ་བློ་ཡང་ར་ཡང་གཏང་དགོས་མོ། དེ་བསམ་བློ་མ་བཏང་ན་རྗེས་ནས་ས་ཆ་བོད་ཁམས་ནས་བུད་མེད་ཀྱི་དབང་ཐང་གཙོ་བོ་ནི་འདི་སྐོར་གྱི་འདུ་ཤེས་ལ་སྐྱེས་ན་ད་དེ་གནད་དོན་ར་མང་བྱུང་རྒྱུ་རེད། ད་རྒྱ་ནག་ནས་ར་ཁྱོད་བུད་མེད་ཀྱི་དབང་ཐང་འདི་གཙོ་བོ་དེ་ཕྱི་རྒྱལ་ད་མང་མང་ན་འབྲེལ་གི་རེད། ཨ་ནི་རང་གི་ས་གནས་ཀྱི་རིག་གནས་ར་དེ་མང་འབྲེལ་མ་ཐུབ་ཚེ་གི་ཁྱོད་ལོ་རྒྱུས་ལ་ཁ་ནས་ད་བུད་མེད་དབང་ཐང་འདི་གཙོ་བོ་དེ་སྐྱོན་ཆ་ར་དེ་མང་བྱུང་མང་ཟེར། ད་ཁྱོད་ཚོ་ནི་ད་རང་ད་དེ་སོ་མ་དེ་གི་ཅི་ཟེར་གི་རེད། བྱ་ནི་དེ་གི་གུ་ནུ་ཟིག་ད་ད་ཟིག་ནི་སྐོར་གི་བསམ་བློ་མང་བཏང་ནས་དེ་གི་སྐོར་འདང་མང་བརྒྱབ་ནས་དེ་གི་སྐོར་གི་ཅི་ཟེར་གི་རེད། དེ་གི་སྐོར་བྱ་འགུལ་སྤེལ་དགོས་དུས་དེ་གི་སྐོར་གི་བྱ་འགུལ་སྤེལ་དགོས་དུས་དེ་གི་སྐོར་འབྲེལ་བ་ཡོད་གི་རིག་གནས་རང་གི་རང་མི་རིགས་ཀྱི་རིག་གནས་ཚང་མ་འབྲེལ་གྱི་སོང་ན་ད། དེ་ལྟར་ཁྱོད་རང་མི་རིགས་ཀྱི་རྗེས་ཀྱི་ད་བྱ་བ་དག་པ་དེ་དེ་ཕན་ཐོགས་ཤིག་ཆེ་རྒྱུ་རེད། དེ་གི་ཁོ་རང་ངོས་ནས་ཕྱོགས་སྒྲིག་གསུམ་ཡོད་པ། ཕྱོགས་གསུམ་ནས་སྐད་ཆ་བཤད་རྒྱུ་རེད། འདི་ཚང་མ་ལན་རྡོག་རྡོག་ཅིག་བྱེད་ཐུབ་མ་རེད། ད་འདི་གསུམ་པོ་ལ་ད་བསམ་བློ་གཏོང་རྒྱུ་གི་ཁ་ཕྱོགས་ཟེར་ནི་མིན། ད་གཞན་པ་ཅང་ཕན་ཆེན་པོ་ཐོགས་ཀྱི་མ་རེད། དེ་ནས་དང་པོ་ལ་ནི་འཛམ་གླིང་གི་བུད་མེད་ལ། འཛམ་གླིང་གི་བུད་མེད་འདི་གི་སྤྱི་ཚོགས་ཀྱི་གོ་གནས་དེ་རྒྱུས་ལོན་ཟིན་དགོས་གི། དེ་རྒྱུས་ལོན་ཐུབ་བཏང་ན། ད་རང་བོད་མི་རིགས་ཀྱི་བུད་མེད་ཀྱི་སྤྱི་ཚོགས་གོ་གནས་དེ་ཕར་ཚུར་ཁྱབ་གདལ་བཏང་ན་ད་གཞུང་གང་ལ་མི་ཤེས་ནི་རེད། དེ་ལྟ་ན་ཅིག་ངེས་སུ་དྲན་དགོས་ན་དེ་ག་རྒྱུ་ར་རྐྱེན་དེ་ནས་གནས་གང་ལ་ཚང་ཤེས་དགོས་ར། གནས་སུ་གནས་དེ། ཞིག་ཤེས་དགོས་བཏང་ན་ད་འཛམ་གླིང་གི་བུད་མེད་ཀྱི་གོ་གནས་དེ་ཞིག་ལྟ་བུ། དེ་གི་ནང་ནས་ལྷག་པར་དུ་ཡར་ལངས་ཀྱི་རྒྱལ་ཁབ། ཡར་ལངས་རྒྱལ་ཁབ་འདི་ཚང་མ་ཨ་ཚོ་རིག་གནས་དེ་ཞིག་མ་ཟད་རིམ་འདྲ་རེད། དེ་ནང་ད་ཡར་ལངས་རྒྱལ་ཁབ་ཀྱི་བུད་མེད་ར་ན་གཞོན་བུ་མོ་འདི་ཚང་མ་གི་སྤྱི་ཚོགས་གོ་གནས་དེ་ཡང་ཞིག་ལྟ་བུ། ད་དཔེ་བཞག་ན་ཨ་ཚོ་ལོ་རྒྱུས་ལ་ངས་བཤད་ན་ཨོ་གླིང་ནས་ཨོ་ཀྲོ་ཨོ་གླིང་ནས་ཆོས་ལུགས་ཀྱི་མིང་གི་ཐོག་ནས་ཨ་ཚོ་བུད་མེད་ར་དེ་བཞིན་བུད་མེད་མང་མང་ཟིག་女巫 ཟེར་ནས 巫师 ཟེར་བ་ར། 女巫 ཟེར་ནས་དེ་གི་མཉམ་དུ་མང་བསད་བཏང་། ཨ་ཚོ་རང་བོད་མི་རིགས་ཀྱི་ལོ་རྒྱུས་ལ་མཚོན་ན་བ་གི་དེ་མོ་མ་ཁ་དེ་མོ་ཆེན་པོ་བ་བྱུང་མྱོང་བ་མ། དེ་ལ་ཡང་ཨ་ཚོ་ནང་པ་ཆོས་ལུགས་འདི་ར་ཨ་ནི་གསོ་བ་རིག་པ་དེ་གི་བཀའ་དྲིན་ཟིག་ཨ་ནི་གཉིས་པ་དེ་ནི་ཨ་ཚོ་གསོ་བ་རིག་པ་ར་ད་ནང་བསྟན་ཆོས་ལུགས་འདི་འདྲེས་ནས་ད་ཨ་ཚོ་སྐྱེས་པ་ར་སྐྱེས་མ་ནི་ཕོ་དེ་གི་ནང་དོན་དུ་ཕྱིར་འདང་རྒྱག་རྒྱུ་གཅིག་ཕོ་མཚན་ར་མོ་མཚན་ཟིག་ལ་ནི་ཕོ་ར་མོ་ཟིག་ཏུ་དགར་རོ། ད་ལུས་ཟིག་ལ་གི་ཁྱད་པར་རེད། དེ་ཡིན་ན་ར་ཁོང་ཚོ་མོ་མོ་གི་རང་བཞིན་ལྡན་གི། ཕོ་ཕོ་གི་རང་བཞིན་ལྡན་གི། མོ་གི་རང་བཞིན་ར་ཕོ་གི་རང་བཞིན་གཉིས་ཀ་འོ་གི་ཕོ་ཟིག་ལ་གི་ནི་ལྡན་ནི་མོ་ཟིག་ལ་གི་ནི་ད་འོ་གི་ཕོ་མཚན་མོ་མཚན་ཟིག་ཁྱད་པར་ཟིག་མ་རེད། དེ་མིན་ད་ན་ཡང་ཅིག་ཞིག་ནི་བུད་མེད་གི་དབང་ཐང་གི་སྟོབས་མི་འདུག་ཁུ་ད་ལ་གི་ནི་ཅི་ཟེར་ནི་རེད། ད་ཉིན་མོའི་འཚོ་བ་དེ་ཁུ་བལྟས་ན་མི་འགྲིག་གི། ངའི་སེམས་པའི་འཚོ་བ་དེ་ཡང་ཞིག་མང་ལྟ་བུ། སེམས་པའི་འཚོ་བ་དེ་ནང་ད་ཟིག་ནང་བསྟན་གི་ནང་དོན་ར་ནི་གསོ་བ་རིག་པ་གི་ནང་དོན་དེ་ད་མང་ང་རྒྱུས་ལོན་བྱས་ན་ད་ཨ་ཚོ་རང་གི་རིག་གནས་རྩ་བ་དང་འབྲེལ་ཐུབ། རང་གི་རིག་གནས་རྩ་བ་དང་འབྲེལ་ཐུབ་ན་ད་བདེ་སྐྱིད་ཡོང་ཐུབ་ནི་རེད། དེ་ནས་ཕྱོགས་གསུམ་པ་བོ་ལ་གི་ནི་ད་ཨ་ཚོ་བུད་མེད་གི་དབང་ཐང་འདི་འདུ་ཤེས་བྱེད་དུས་ཡིན་གཅིག་མིན་གཉིས་སྙིང་རྗེ་སེམས་བསྐྱེད་ར་དེ་ནས་ཤེས་རིག་གི་བློ་སྦྱོང་དེ་བསྟེན་དགོས་གི། དེ་མ་བསྟེན་ན་ད་ད་རང་ད་ཡིན་གྱི་ན་ད་ཨ་རི་ན་ཨ་རི་ཚོ་ཆོག་ག་ཨ་རི་ད་རང་ད་བུད་མེད་དབང་ཐང་འདི་ཚོ་གི་བྱ་གི་ཆེ་ཞིག་ཐོབ་གི་ར། ཕྱི་ནང་གི་ཁ་ཤས་ད་འདུ་ཤེས་འདི་ཞིག་ཡོད་པ་ཤེས་གི་ར། ཁ་ཤས་ད་རང་གི་ངེས་མ་ཅིག་ཟེར་ནི་ར། བུད་མེད་དབང་ཐང་འདི་མ་གཏོགས་པ་ཁྱོད་རང་རང་གི་སེམས་མ་ཞིག་གི་སྡུག་བསྔལ་ཆེ་ཡོད་ཟེར། སྡུག་བསྔལ་གི་ད་ཅི་བྱ་བྱ་གི་ད་སྐད་ཅིག་གི་ཤུགས་དེ་འདུག་འདུག་ད་སྡུག་བསྔལ་དེ་ད་སོང་ཕྱི་ད་ཕོ་ཚང་མ་ཕྱི་ལོ་ཚང་མ་ཧ་ད་ཅི་ཟེར་གི་འདུག་ད་ཁྲིད་ཁུ་ཡ་མྱང་བ་ཡིན་ད་ནི་འབྲེལ་བ་དང་དུ་སྐྱོན་གི་མང་མང་མོ། དེ་ད་ན་དེ་ཡང་ཁྱོད་ནང་བསྟན་ཆོས་ལུགས་ད་ནི་བྱ་མྱང་གི་ར་ནི་ཤེས་ལོ་དང་དེ་འབྲེལ་ཅང་མེད་གི། དེ་ད་ན་ཁྱོད་དེ་ཞིག་དོ་སྣང་ཆེ་ཡོད་གི། དེ་ནང་ད་ཞིག་ཏུ་ལམ་ངན་པ་ལམ་ངན་ཕྱོགས་སུ་འདེབས་རྒྱུ་བ་ཉེན་ཁ་ཅི་ཆུང་ཡོད་མོ། དེ་ནས་ད་ངའི་འཚོ་བ་དེ་ནས་མཚམས་འཇོག་དེ་ནས་སེམས་པའི་འཚོ་བ་སྟེང་འདི་ད་ཡང་ཁ་ཤས་མང་མང་བཟོ་འདྲ། ད་འདི་ནས་ཤུགས་འདི་ཤུགས་ལ་དེ་ནས་བཤད། གཅིག་ལ་དེ་ནས་ཀུན་སྤྱོད་བཟང་མི་བཟང་རིག་གནས་ཡོད་མེད། དེ་ནས་གཤིས་ཀ་ཨ་ནི་བདེ་སྣང་དུ་ཡོད་མེད། ད་ཆོ་ཁེར་རྐྱང་བཏང་ན་ཁེར་རྐྱང་བཏང་ན་བ་གི་སེམས་ནི་ཐོབ་ལ་ཐུབ་མ་ཐུབ། ངས་ཁ་ཤས་བ་གི་ཁུར་འདུག་རྒྱུ་སྐྱིད་པོ་མོ་ཁུར་འདུག་བཏང་ན་ད་བ་གི་ཅིག་ཚ་ཐང་ནས་ཅིག་ཆུ་ལུས་ཅིག་མ་ཤེས་ནས་འདི་ཅིག་དང་དུ་མ་ཡོང་གོ་ག་ད་ང་ག་གི་དེ་ད་སེམས་ན་བདེ་སྣང་ཡོད་བཏང་ཡོད་མོ། ཁྱོད་ཀྱི་དེ་སེམས་ན་བདེ་སྣང་ཡོད་བཏང་ན། ཁྱོད་རང་གི་ཁེར་འདུག་བཏང་ན་རང་གི་བ་གི་སེམས་ལྷོད་ལ་འབབ་ཐུབ་ནི་ར། ཁ་ཚོན་དུ་འགྱུར་ན་ཆོག་དཔེ་ཆ་ཐུབ་ན་ཆོག་ཆི་ཐུབ་ན་ཆོག་ལྷོད་ལ་འབབ་ཐུབ། ད་ལྟ་རང་གི་ལྷོད་ལ་འབབ་ཐུབ། ཁ་པར་ལ་ག་ང་ཉོ་གི་ནོ་དེ་བས་ཡིན་ཁ་ཤས་ལ་འགྱོ་གི་ནོ་ཚང་མ་ལྟ་ན་དེ་ནང་མི་འདུག་ཅིང་། ཨ་ནི་རང་གི་ཅི་ཡོད་ཡོད་མེད། ཨ་ནི་རང་དབང་རང་དབང་ཡང་ཞིག་གི་ཕྱོགས་ཞིག་གི་ཅི་ཟེར་གི་རེད། རང་དབང་གི་བདེ་སྐྱིད་བདེ་སྐྱིད་ཡོད་ཚད་གི་ཡོང་ཁུངས་ཟེར་བ་དེ་ཡོང་ཁུངས་ཟེར་མོ། དེ་ནང་ན་རང་གི་ཡིན་ན་འདོད་བྱེད་ན་འདོད་འདོད། དེ་ལ་རང་དབང་གི་མེད་ན་ད་སེམས་ནས་སྐྱིད་མི་ཡོང་ག་ཨ་ནི་གཞན་དག་དྲང་ཕྱོགས་ཀྱི་བསམ་བློ་དེ་སྐྱེ་ཐུབ་རྒྱུ་གི་སྐྱེ་ཐུབ་རྒྱུ་གི་དེ་ནུས་པ་དེ། ད་ནི་ད་ཁྱོད་དྲང་ཕྱོགས་ཀྱི་བསམ་བློ་དེ་སྐྱེ་ཐུབ་རྒྱུ་གི་ནུས་པ་དེ་ད་ཇེ་ཞན་དང་ཇེ་ཞན་རེད་མོ། ཨ་ནི་ན་ཡིན་ན་ཁྱོད་ཕ་མ་ཡང་མིན་ད་ངན་སེམས་དེ་མང་མང་ཅན་ཅང་ཡོད་མ་རེད། ད་ངན་སེམས་ཅང་མང་མ་རེད། ད་ག་ན་རེ་ན་སེམས་འོད་འགྱུར་རེད་མོ། ཁོ་ཚོ་དེ་མང་མང་ཡིན་ཐུབ་མ་རེད། ད་ནི་ད་ཁྱོད་ཅིག་གི་སེམས་དེ་ད་ཇེ་སྡུག་ར་ཇེ་སྡུག་ར་ཇེ་སྡུག་ད་ཅིག་ངན་སེམས་ཅང་ངན་སེམས་ཅང་རྒྱུ་ཞིག་རེ་རེ་མ་བྱུང་ནི་དེ་ལ་ག་ངན་གཏམ་འཇོག་ཡ་ནི། མ་ཚོ་ཕ་ལ་མ་ཚོ་ངན་གཏམ་འཇོག་ངན་གཏམ་འཇོག་ངན་གཏམ་གཏམ་གི་ཁྱོད་ཁ་ནང་གི་ཤེས་ཀུན་དུ་ཚང་མ་ད་ད་སོང་ཨ་ཟོ་ཧོང་གི་ལ་གི་ནི་ཡིག་ལས་སོང་ཁ་ངག་ད་ད་སོང་ཉེན་རེད་མོ། ངག་ད་སོང་ཉེན་རེད་མོ། ད་ཁྱེད་བཤད་རྒྱུ་ཁྱེད་ཁ་ནང་གི་ཁྱེད་བཤད་ནི་ད་ད་ཁྱོད་སེམས་ལ་ཁེངས་གི་ཐུབ། ཁྱོད་སེམས་མ་ཁེངས་ཐུབ་ད་དེ་ད་ཁྱོད་སེམས་མ་སྐྱིད་དེ་ཁྱོད་སེམས་གི་ད་ཁྱོད་བདེ་ཐང་སྐྱིད་ཐུབ་མ་མོ། ད་ཁྱོད་འདི་ར་ད་ན་ཚ་ར་ད་མ་བྱུང་། ད་ད་ང་ཁ་ཤས་ཀྱི་འདི་ར་བརྒྱ་ཆ་གི་60་ནི་སེམས་མ་ནད་པ་བྱུང་ད་སེམས་གི་ད་སོང་འདི་ཡ་ནད་སྐྱོན་མི་འདུག་ དེ་ཡིན་ན་དེ་ནི་ད་ཆོས་ལུགས་ཡོད་གི། ཆོས་ལུགས་ན་ཨ་ཚོ་ཆོས་ལུགས་གི་དད་པ་འདི་ཞིག་གི་ཕ་མེས་ཡང་མེས་ཆོས་ལུགས་གི་དད་པ་བརྟན་པོ་ཡོད་རེད། ཕ་མེས་ཡང་མེས་ཚང་མ་ཆོས་ལུགས་གི་དད་པ་དེ་མོ་བརྟན་པོ་ཟིག་ད་ཨ་ཚོ་ར་ཚོགས་སུ་གཏོང་འདོད་ཟིག་ད་ད་མ་ཀ་ཞིག་གི་བྱ་བ་ཕྱོགས་མང་ས་གི་ནི་ངས་རང་གི་བལྟས་ན་ང་རྒྱལ་ཁབ་གཞན་ཅིག་ཁ་ན་སོང་ན་གྲོང་ཁྱེར་གྱི་ཆེད་རྒྱལ་ཁབ་ལ་སོང་ཟིག་ར། དེ་ན་ཆུང་རིམ་པ་ཚང་མ་ནས་རེད། རྒྱུས་ལོན་ཡོང་ན། འུ་ཆོ་གི་རིག་གནས་འདྲ་འདྲ་ཞིག་རྒྱ་ཆེ་བ་དང་ནི་བྱང་ནང་གི་ནི་འདི་མོ་རིག་གནས་ཟིག་ངོ་མ་དཀོན་གི། ངས་ཚིག་ག་ཆོས་ཤིག་གི་ཚོགས་སུ་ཡོད་གི། དེ་ནས་བོད་སྨན་ད་བོད་སྨན་གི་ལ་ཁ་ནས་བཤད་ན་ཚོ་ལུས་ངག་ཡིད་གསུམ་འདི་ཀ་གཅིག་ལ་ཁ་ནས་ལུས་པོ་འདི་དངོས་པོའི་འཚོ་བ་དེ་འདྲ་ཡིན་མོ། ཐང་གི་ཆུ་བྱེད་དང་དང་ལུས་པོ་ད་ཚོ་དངོས་པོའི་འཚོ་བ་གི་སྟེང་གི་ཕྱོགས་ཚང་མ་ད་ཚོ་ལུས་ཀྱི་འདོད་པ་ཡིན་མོ། ལུས་ཀྱི་འདོད་པ་ད་སྐྲུན་ཆོག་པ། ཨ་ནི་སེམས་ཀྱི་ཚོར་བ་འདི་ཡིད་སེམས་འདྲེས་འདུག་མོ། ཡིད་སེམས་ནང་ཆི་ཟེར་ནི་རེད་ཅིག་ཡིད་ཚིམ་འཇུག་གི་ཚོར་བ་འདི་ཆི་མོ་བཏང་ན། ད་ཐམ་ཐམ་གི་བདེ་སྣང་ར་རང་སྣང་ར་དེ་མོ་ཆི་མོ་བཏང་ན་ད་ཚོ་སེམས་ཀྱི་ཚོར་བ་འདི་ཆི་མོ་ཅིག་གི་མོ་དེ་རེད་ཅིག་མོ་ཧྲ་མོ། དེ་འདི་གཉིས་ཀ་སྙོམས་གི་བཏང་ན་ད་རྒྱ་གི་ཁ་ཏ་སུ་དེ་མོ་དེ་ནི་མཉམ་འཇུག་བྱེད་རྒྱུ། སྙོམས་གི་བཏང་ན་དེ་གཉིས་བར་གི་ཆི་ཟེར་ནི་རེད་བསྟན་པ་འདི་ད་གསང་གནས་ཟེར་གི་མོ། ནི་ཡང་ནི་འདི་ནུས་ཤུགས་མ་རེད་གོ། ནི་བཤད་ན་འདི་ནི་ནུས་ཤུགས་མ་རེད། གསང་གནས་གསང་གནས་ད་ནི་ཆབ་རི་ལ་ད་ནི་གཏམ་བཤད་དེ་བཤད་ཀྱི། ནི་གསང་གནས་འདི་དེང་རབས་ཀྱི་སྣང་ཚུལ་ཟིག་ཡང་ཡོད་གི། སྲོལ་རྒྱུན་ལྟ་བ་ཟིག་ཡང་ཡོད་གི། ཨ་ནི་དེང་རབས་ཀྱི་སྣང་ཚུལ་སྲོལ་རྒྱུན་ལྟ་བ་ཡང་མ་བཤད་གོང་ནི་གསང་གནས་འདི་ད་དཔེ་བརྗོད་ཟིག་གོ་བདེ་མོ་བདེ་མོ་ཟིག་ལ་ཡིན་ཞེས། ད་དཔེ་འཇོག་བྱ་ཅིག་ག་རེ་ཟེར་ན་སྒོག་པ་ཞིག་ཅིག་གི། ད་ནི་ལོ་ཉེ་དུ་སྒོག་པ་དྲི་མ་རྒྱབ་ན་སོང་། ཞིང་ཁ་ཟིག་ཞིག་དེ་ནས་ད་ཅིག་སྒོག་པ་ནང་ཞོག་དང་ད་ཅིག་སྒོག་པ་སྟེར་གོང་ཟིག་ད་ཅིག་སྒོག་པ་དེ་ལོང་གོང་ན་ར་ག་རེ་འདི་ན་ད་ར་སྒོག་པའི་བྲོ་ནི་སྒོག་པ་དྲི་མ་དེ་བྲོ་བ་རེད་ཞིག་ད་ཉེ་དུ་སྒོག་པ་དྲི་མ་དེ་རྒྱབ་གོང་ན་ཞིང་ཁ་ལོང་ནི་ད་ཅིག་སྒོག་པ་མ་ཞིག་ན་ཅིག་ག་རེ་འདི་ཞིག་བཏང་ན་ར་དེ་དྲི་མ་དེ་ར་ད་ཞིང་ཁ་ལོང་ཆོག་མོ། དེ་ན་ད་རིགས་འདི་ནི་སྒོག་པ་ནི་དངོས་པོ་ཐོན་ནི་མོ། ཨ་ནི་ཚོར་སྣང་ཉིད་དེ་ཞིང་ཁ་ལོག་སོང་ཚོར་སྣང་དེ་སེམས་པ་ཟེར་ནོ། ད་དེ་གཉིས་བར་འབྲེལ་བ་རྒྱག་ནི་དེ་ད་དྲི་མ་དེ་མོ། དྲི་མ་དེ་རྒྱུ་མེད་གི་རེད། ཨ་ད་གསང་གནས་གསང་གནས་དེ་ཟེར་ནོ། དེ་ན་ད་གསང་གནས་འདི་ད་རང་ག་དང་དང་རང་གི་སྣང་ཚུལ་དེ་ད་ཆི་ཟེར་ན་ད་རྒྱུ་རྩལ་བླ་མ་ནི་མོ། རྒྱུ་རྩལ་འདི་ཚང་མ་བསྟེན་ནས་ད། རྒྱུ་རྩལ་འདི་ཚང་མ་ཅི་ད་ཚོར་སྣང་དུ་མ་སྐྲུན་དགོས་རེད། ཚོར་སྣང་དུ་མ་སྐྲུན་སེམས་དེ་ཕན་ཤུགས་ཐོབ་འགྲོ་གི། སེམས་དེ་ཕན་ཤུགས་ཐོབ་བཞིན་ད་སེམས་དེ་ད་སོང་ལུས་པོ་ཕན་ཤུགས་ཐོབ་འགྲོ་གི། དེ་མོ་རེད། ཨ་ནི་སྲོལ་རྒྱུན་ལྟ་བ་ལ་ནི་བོད་སྨན་གྱི་ལྟ་བ་ཞིག་ཡོང་ན་བོད་སྨན་གྱི་ལྟ་བ་འཐེན་ཞིག་ཡོང་ན་ད་ས་ཆེན་མེ་ལོང་ར་ནམ་མཁའ་མི་ཡོད་ད་ཧིན་ཆེན་ནང་བེད་སྤྱོད་ནི་མ་རེད། ཨ་ནི་ས་ཆེན་མེ་ལོང་འདི་ནམ་མཁའ་གསུམ་དུ་བར་སྟོང་དགོས་མོ། བར་སྟོང་ཨ་ནི་ས་ཆེན་མེ་ལོང་། ས་ཆེན་མེ་ལོང་འདི་ཆུ་གསུམ་པོ་ད་བཟོ་བོད་སྨན་ཞིག་ཡོང་ན་ད་ལོངས་སྤྱོད་རྒྱུན་ཆུ་ཚུད་དེ་མོ། ལོངས་སྤྱོད་རྒྱུན་ཆུ་ཚུད་དེ་མོ། ད་ལོངས་སྤྱོད་རྒྱུན་འདི་ནི་ཚ་གྲང་མོ་རང་བཞིན་གཉིས་ཚུད་དེ་མོ། ད་ཅི་ལོངས་སྤྱོད་རྒྱུན་འདི་བཤད། ལོངས་སྤྱོད་རྒྱུན་འདི་ཚོ་ན་བོད་སྨན་གྱི་ད་ཞིག་གི་རང་གི་ལུས་ར་སེམས་ར་ཧ་གོ་ཆུག་ཆུག་གི་ཧ་གོ་ཆུག་གི་རང་རང་རང་རྒྱུས་ལོན་ཡེད་ཆུག་གི་ཐབས་ཤེས་ད་ཆེས་ཡག་ཤོས་ཟིག་མོ། ད་ཆི་ཟིག་རེད་ཟེར་ན། ཕྱོགས་གཅིག་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་འདི་ཚང་མ་ལོངས་སྤྱོད་རྒྱུན་འདྲེས་གི། ད་ཅི་བོད་སྨན་གྱི་དཔེ་ཆ་དེ་ཅིག་བལྟས་བཏང་ན་ར། ད་ཨ་ཚོ་ཡིན་གཅིག་མིན་གཉིས་གི་སྨན་པ་ཅིག་དེ་ནས་ད་བོད་སྨན་འདི་སྦྱང་དགོས་ནི་དེ་མོ་ཟིག་མ་རེད། ཨ་ཅོ་སྨན་པ་མ་བྱས་ན་ར་བོད་སྨན་གྱི་ནང་གི་སྤྱི་ཆིངས་གསུམ་པོ་དཔེ་ཆ་ཨ་ཅོ་སློབ་སྦྱོང་ཟིག་ཅིག་ཅིག་བལྟས་བཏང་ན་ཨ་ཚོ་རང་རང་ཅི་ཟེར་ན་རང་རང་ཆ་སྦྱོང་རྒྱུ་དེ་གི་རང་རང་ཆ་སྦྱོང་རྒྱུ་དེ་ཞིག་ཕན་ཐོགས་ཆེ་གི། རང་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 ཆ་སྦྱོང་བཏང་ན་ད་རང་གི་རིག་གནས་ཀྱི་རྩ་བ་དེ་འདྲ་ཟིག་བཏང་ན་ད་ངོ་མ་སེམས་ལ་བདེ་སྐྱིད། བདེ་སྐྱིད་མང་སྐྲུན་ཐུབ་ནི་རེད། ཁྱོད་རང་གི་བདེ་སྐྱིད་སྐྲུན་ཐུབ་བཏང་ནས་ཁྱོད་མྱི་གཞན་ར་ཁྱོད་རང་གི་ཁྱིམ་ཚང་ནང་མྱི་གཞན་པ་ར་བདེ་སྐྱིད་སྐྲུན་ཐུབ་ནི་རེད་མོ། རླུང་འདི་ད་འདི་ཚ་ན་དྲོད་རླུང་འདི་ཚང་མ་ད་ཁོ་རང་བཞིན་དུ་འགྲོ་མོ། རླུང་རང་བཞིན་དུ་འགྲོ་ར། ཨ་ཚོ་མྱི་ལ་ན་ས་ཆེན་མེ་ལོང་ནི་ནམ་མཁའ་ཚང་མ་ཡོད་ནི་རེད་མོ། རླུང་ཚོར་གི་ཚང་མ་ལྡན་ནི་ར། ཡང་དེ་ནང་ནས་ཤུགས་ཆེ་ཆུང་ཡོད་ནི་རེད། ད་ཤུགས་ཆེ་ཆུང་ནང་ན་ཁ་ཤས་ཡོད་གི། རླུང་ཤུགས་ཆེ་ཟིག་མོ་ནི་མོ། རླུང་ཤུགས་ཆེ་ན་ད་ང་ཐང་ཆད་ནས་ཁ་ཐོག་རྒྱག་ནི་མ་རེད། ད་ཞིག་གི་སྐམ་ཀྱང་མི་བསྡད་ཀྱི་མི་རེད་མོ། ཨ་ནི་རླུང་ཆེ་ཤུགས་ཆེ་ནི་ཅན་གོ་ཟ་མ་མང་ཟ་ནི་རེད་ལ། ཡང་མྱི་ཡོད་གི། མྱི་གི་ཚང་མ་འབར་འགྲོ་ཟིག་ད་ཡང་ཚོ་སོ་ཅིག་ཁྲ་ཁྲ་ཡོང་ན་ནི་ཡང་ཚོང་མི་ཚོང་མི་ཡོང་ན་ནི་བར་མ་བར་ཟིག་རེད། ད་བོད་གི་འདི་ད་ས་ལ་ཆེན་གི་དེ་གི་རང་བཞིན་དུ་ཆེ་ཟིག་གི། ད་ས་ཆེན་ན་ལྗིད་མོ་ར། དེ་ནས་སོ་ཁ་ས་ནོ་ད་ཅི་ནམ་རྒྱུན་ས་ཆུ་དེ་གྲང་མོ་ཡིན་མོ་ཅིག་ཅང་ནི་མོ་གྲང་མོ་གྲང་མོ་དེ་ནས་སྣུམ་ཤུགས་ཆེ་ནས་ད་སྣུམ་ཆེ་དེ་ནས་སྐག་ར་བ་དང་ད་སྲ་མོ་ལ་རེད། དེ་ད་བཟང་མོ་ནང་ཚིག་ལོག་གོ་ནི་རེད། གྲང་མོ་ཡིན་ནི་སྣུམ་ཡིན་ནི་གྲང་མོ་སྣུམ་གྲང་མོ་དེ་ད་ཚིག་ལོག་གོ་ནི་ཁོང་དེ་ན་ད་ཚོ་སོ་ཁ་ས་ནི་རེད། ཧོང་གི་ལ་ག་ཆེ་ན་དེ་ད་ཧོང་གི་ཁྱད་པར་མོ། དེ་ནས་ཧོང་གི་ཁྱད་པར་མི་ཚད་ད་རུང་འདི་ཚང་མ་ཅིག་གཤིས་ཀ་གི་ནང་ནས་ར་ཡིན་ནི་རེད། ད་ཁྱེད་རང་རང་གི་ཡིན་ཤུལ་བཤད་ན་ཁྱོད་རང་རང་གི་རོགས་གི་རླུང་ཤུགས་ཆེ་ན་ར་ཆུ་ཤུགས་ཆེ་ན་ར་བ་ཤུགས་ཆེ་ན་ར་ཡིན་ན་འདི་ལྡན་པ་འདི་རེད་འདི་རེད་ལྡན་པ་ཡིན་ན་འདི་བ་འདི་གསུམ་པོ་ལྡན་ནོ། དེ་ད་དེ་གི་ཡིན་ཤུལ་བཤད་ན་ཁྱོད་རང་རང་གི་ཧ་གོ་ནི་མོ། ད་ཧ་གོ་སོང་ཞིང་ད་ཁྱོད་རང་གི་སེམས་ཀྱི་ནང་གི་ད་གནད་དོན་གྱི་གཙོ་བོ་ཆི་ཟིག་ཡིན་འདི་ཤེས་ནི་རེད། ཨོ་ཁྱོད་རང་གི་གནད་དོན་གཙོ་བོ་འདོད་ཆགས་ར་ཞེ་སྡང་ར་གཏི་མུག་རེད། ཁྱོད་རང་རང་གི་སེམས་ཀྱི་གནད་དོན་དེ་གཙོ་བོ་དེ་ཤེས་སོང་ན། དེ་གི་འབྱུང་ཁུངས་དེ་ཤེས་སོང་ན་ད་ཁྱོད་རང་གི་སྙོམས་ས་འགྱོ་ནི་རེད། རང་གི་སྙོམས་སྒྲིག་ཟེར་འགྱོ་ནི་རེད། ད་བྱ་བ་ཆི་ཟིག་ན་ཆོག་གི་ཚོ་འདི་མོ་ཅི་ཟིག་ཡོད་གི་རེད། འདི་མོ་ནད་འབྱུང་ཆོག་གི་ལ་འདོད་ཆགས་ར་ཞེ་སྡང་ར་གཏི་མུག་ཆོ་ཚོ་ནད་ཐམས་ཅད་གི་རྒྱུ་དང་པོ་མོ། ཨ་ནི་རླུང་མཁྲིས་བད་ཀན་འདི་རྒྱུ་གཉིས་པ་མོ། ད་རྒྱུ་འདི་ཚང་མ་ཤེས་སོང་ཞིང་ད་ཁྱོད་འདི་འདི་གི་གསང་གནས་འདི་ཚང་མ་ད་ངས་འདི་ཁྱོད་གསང་གནས་ཟེར་གི་མོ། གསང་གནས་ཟེར་ན་ཆོག་ག་རང་བཞིན་ཟེར་ན་ཆོག་ག་འདི་ཆོ་སེམས་པའི་ཐམས་ཅད་རྐྱེན་ཅི་ཟེར་གི་ད་རྐྱེན་ཧ་གོ་སོང་ན་ད་ཁྱེད་རང་གི་རང་གི་ཆེ་སྙོམས་སྒྲིག་བྱེད་དགོས་ན་ད་རྐྱེན་ཆི་ཟིག་བ་ཁྱོད་ཧ་ར་འདེབས་དགོས་ནི་ཆི་ཟིག་ཆི་ཚང་ལེན་དགོས་ནི་ད་གཏོང་དགོས་ནི་ར་ལེན་དགོས་ནི་ཚང་མ་ཁྱེད་རང་ཧ་གོ་ཡོང་གོ། དེ་ཡིན་ན་ད་ཁྱོད་སེམས་གི་བཟོ་བ་ར་ངའི་བཟོ་བ་ར་སྙོམས་སྒྲིག་བྱེད་རྒྱུ་དེ་ཞིག་གི་ཕན་ཐོགས་ནི་རེད། ཕན་ཐོགས་ཆེ་ནི་རེད། དེ་ལ་ད་དུང་རང་རང་གི་རིག་གནས་ར་ནས་རང་རང་གི་རིག་གནས་རྩ་བ་དེ་འདྲ་ཟིག་ག་ངས་སྐད་ཆ་འདི་ད་ཕྱིར་ར་ཕྱིར་ར་བཤད་དགོས། རང་རང་གི་རིག་གནས་དེ་ད་ཡིན་གཅིག་མིན་གཉིས་རྩ་བ་དེ་ད་འབྲེལ་དགོས། མ་འབྲེལ་དེ་ཁྱོད་རིག་གནས་གཞན་པ་འབྲེལ་དང་དེ་རྗེས་ནས་ད་ཁྱོད་རང་ནས་ཆི་ཟེར་ན་དེ་ནང་ད་མི་སྲུང་། ད་ང་ཚོ་ནི་དང་རེད། ངས་ངས་ན་དབྱིན་ཇི་སྐད་སྦྱང་ནི་སི་པན་སྐད་སྦྱང་ནི་དེ་ནས་ངས་གཞན་གྱི་རིག་གནས་དེ་ནས་མང་སྦྱང་ནི་ར་ད་སྦྱང་ན་ཞིག་གི་བྱ་བ་ག་ལ་ག་ནས་ཕན་ཐོགས་ཆེ་གི། ལས་ཀ་ལྟ་ན་ཆོག་གི། བྱ་འགུལ་སྤེལ་ན་ཆོག་གི། ཚང་མ་ཞིག་ང་ཕན་ཐོགས་ཆེ་ཡོད་གི་ར། སེམས་ནང་ནས་བ་གི་བདེ་སྣང་ཆེན་པོ་མེད་གི། རང་གི་ཕ་ཡུལ་ནས་ཡང་མེད་གི་ལྟ་བ་ར་དེ་འབྲེལ་བ་མེད་གི། དེ་ནས་ཕ་མེས་ཡང་མེད་གི་ལྟ་བ་དེ་ར་གི་ཅིག་ལྟ་བ་འདྲ་འདྲ་བྱུང་བ་ད་དེ་འབྲེལ་བ་འདྲ་འདྲ་མ་ཆགས། དེ་ནང་ད་ངོ་མ་ཡོད་སོང་ན་ར་སྐྱིད་པོ་མ་རེད། དེ་འདི་ད་ངའི་བོད་སྨན་འདི་ངའི་2012ནས་མར་སྦྱངས་ཡོད། བོད་སྨན་ད་ངའི་2012ང་རང་གི་སློབ་གྲྭ་ཆེན་མོ་མཐར་ཕྱིན་ནས་དེ་འདྲ་སྦྱངས་ཡོད། བོད་སྨན་འདི་སྦྱངས་ནས་དེ་ནས་ནང་བསྟན་ཆོས་ལུགས་སྐོར་གྱི་ཆ་དེ་སྦྱངས་ནས་དེ་ནས་ང་རང་གི་ཚང་མ་ལོ་རེ་རེ་ང་ཟླ་བ་གཅིག་རེ་གཉིས་རེ་ང་ཚང་གི་ཡིན། དེ་ནས་རང་གི་ཉམས་ལེན་ར་དེ་ན་ད་དེ་དེ་བྱས་ནས་ད་ངས་རང་གི་སེམས་ཀྱི་བདེ་སྣང་དེ་ཇེ་ཆེ་ཞིག་དགོས་ད། དེ་ན་ད་ངའི་རང་གི་ལྟ་བ་ན་ད་ཆུ་ལྟ་བ་ང་ག་ན་གཞོན་ཆུ་ད་ཆོས་པ་ཟེར་ཆོས་པ་ཆུ་ད་ཆོས་སྦྱོང་ནི་འདི་གི་ལྟ་བ་ད་ཡོད་མི་ཉན་གི། ཆུ་ཆོས་པ་ཡིན་གཅིག་མིན་ཡག་གི་ཆོས་པ་ཆི་ཟེར་ནི་ཆེད་ལས་ཅན་གི་ཆོས་པ་ཟེར་ཅུང་མེད་གི་རེད། ཆེད་ལས་ཅན་གི་ཆོས་པ་ར་ཡོད་ན་ཆེད་ལས་སྨན་སྦྱང་ནི་སྦྱང་ནི་ད་ཅིག་སྨན་ར་ཆོས་ཉོ་སྦྱང་ན་མི་འགྲིག་གི་ནི་འདི་གི་ལྟ་བ་ད་མི་ཉན་གི། ད་ཡིན་གཅིག་མིན་གཉིས་འདི་གི་སྐོར་ད་སྦྱང་དགོས་གི། དེ་ལ་ད་བོད་སྨན་འདི་ད་སོ་ནང་ཆོས་ནི་ཡང་ནང་ལ་འདུས་ནི་ར་དེ་ནི་ལུས་ཕུང་བདེ་ཐང་ཡང་ནང་འདུས་ནི་འདི་ད་ཞིག་ད་ནོར་བ་ཆེན་པོ་ཟེར་མོ། འདི་ཆོས་ཞིག་དོན་ནོར་དུ་མ་ཡོང་གི་སློབ་སྦྱོང་ལ་དར་མ་ཡོང་ཞིག་འགྲིག་གི། ཨ་ཅེ་མ་ཡིན་པས་ད་ཞིག་རྒྱུ་ར་རྒྱ་ཆེན་ཚར་རྒྱུ་མོ། དེ་ནས་ནང་ཆོས་ལྟ་བ་ཡིན་ན་སེམས་འདི་ཚོད་འཛིན་ཡིན་དགོས་ནང་ན་སྒོ་གསུམ་ཡོད་ཟེར་ནས་མོ། ཐབས་ལམ་གསུམ་ཡོད་ཟེར་ནས་ཐབས་ལམ་དང་པོ་ལེའུ་རེད་མོ། ལུས་པོ་འདི་ད་རྩ་རླུང་བ་ཅི་དེ་དང་ད་གཟོད་ཡོ་ག་ཟེར་བ་ར་རང་ཡོ་ག་ཟེར་བ་ར། ཡོ་ག་དེ་བསྟེན་དེ་དང་ད་ཡོ་ག་དེ་རྗེས་དེ་དང་ད་ལུས་པོ་གི་ད་སེམས་མ་ཕན་ཁེ་ཐོགས་ནི་ད་གཟོད་ཆོས་སྦྱོང་བྱས་ན་ཡོ་ག་ཟེར་བ་ར་རྩ་རླུང་ཟེར་བ་ར། ད་གཟོད་ཆོས་མ་འདྲེས་ན་ད་རང་རྩེད་སྦྱོང་གི་རེད། ཁ་ཤས་ཅིག་ག་འཇིགས་སྐུལ་འཇུག་གི་ནི་ཡིན་ན་ཅིག་རྐང་རྩེད་སྤོ་ལོ་རྩེ་གི་ནི་ཅིག་ད་འདྲ་མི་འདྲ་རྩེད་ཀྱི་མང་ག་ད་ཚང་མ་རྩེ་ཚར་ནས་ནི་ལུས་པོ་ད་ཅིག་སྦྱོང་བརྡར་ཟེར་ནི་ཅིག་སེམས་སྐྱིད་པོ་ཟིག་གཏོང་གི་རེད། ད་ཞིག་སེམས་སྐྱིད་པོ་གཏོང་གི་ད་ལུས་པོ་གི་སོང་སེམས་མ་ཕན་ཁེ་ཐོགས་ནི་རེད། དེ་ནང་ད་དབུགས་གཅིག་རེད་མོ། ད་ཞིག་གི་འཇོན་འཇོན་ནི་རེད་མོ། དེ་ཤན་ཤུགས་ད་རེ་མ་ཐོན་འཇོན་ནི་ར། ཡིན་ན་ར་དེ་གི་ཤན་ཤུགས་ད་ཡར་མར་འགྱོ་ནི་མ་རེད། རེ་མ་རེ་མ་འགྱོ་ནི་མ་ཡང་ཅིག་ཕྱིར་ར་ཕྱིར་ར་དེ་བཞག་དུས་མི་དེ་ན་ཉོན་མོངས་ངག་རེད་མོ། ངག་འདི་ད་ངག་ར་གསོལ་འདེབས་ར་དེ་ད་མང་འདོན་དགོས་གི་རེད། དེ་ཚོ་ཡང་མེད་གི་ཞིག་མང་འདོན་ད་ཕྱི་མང་ར་ཁ་ཏོན་ར་དེ་འདོན་ནི་མང་རྒྱུ། ཁ་ཏོན་ར་དེ་མང་འདོན་ནི་ངག་ར་དེ་ནས་དབུགས་ལེན་རྒྱུ། དབུགས་ལེན་རྒྱུ་ཡང་ཞིག་གི་ཐབས་ཤེས་ར་མང་མང་ཡོད་གི། ང་སྐུ་ཁྲིད་དེ་ཞིག་མང་ཡོད་གི། ད་དེ་ཚང་མ་བསྟེན་དེ་དང་ངག་འདི་བེད་སྤྱོད་ཡིས་སེམས་འདི་ཚོད་འཛིན་ཁ་ཟེར་ནི་དེ་ཡང་ལུས་པོ་དེ་ན་དཀའ་ནི་ར་ཡང་དེ་དེ་མོ་ནུས་པ་སྐྲུན་ཐུབ་བཏང་ན་དེ་གི་ཤན་ཤུགས་ད་ལུས་པོ་དེ་ན་ཡང་ཡི་རང་ང་ཁ་ཟེར། དེ་ནི་ད་ཕྱོགས་གསུམ་པ་ནི་ད་སྒོ་གསུམ་པ་ནི་སེམས་ཡིན་ནོ། སེམས་ཀྱིས་སེམས་ལ་ཚོད་འཛིན། ད་སེམས་སེམས་ལ་ཚོད་འཛིན་གྱི་དཀའ་མོ་རེད། ད་སྒོམ་གི་ལམ་ནས་ད་སོང་སེམས་ཀྱིས་སེམས་ལ་ཚོད་འཛིན། ད་དཀའ་མོ་ནི་ར་ཡང་ད་དེ་གི་ནུས་པ་ཐོན་ཐུབ་ན་ད་ཞིག་གི་ཡུན་རིང་འདུག་ནི་མོ། དེ་གི་ནུས་པ་དེ་ཡུན་རིང་འདུག་ནི། དེ་ན་ད་འདི་མོ་དགོས་སུ་མོ་དགོས་སུ་མོ་གི་ར་ད་དེ་ཡང་དུས་ཚོད་གི་ནང་གི་འདི་ཚང་མ་ད་གཟོད་ཤེས་ཚོད་དེ་བྱེད་མི་ཐུབ་གི། དེ་ན་ད་གཟོད་ལུས་པོ་འདི་བརྟེན་ཏེ་ནང་ད་ཞིག་ཡོད་སོང་ན་རྩེད་རྒྱུ་ཁ་ཤས་རྩེ་ཐུབ་ན་ད་འགྲིག་གི་འདུག་ད་ངས་འདི་ནས་གནས་ཀྱང་ཆེན་མོ་ཟིག་ནས།